The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ཟླ་12ཀྱི་ཚེས་20རེས་གཟའ་པ་སངས་ཀྱི་དགོང་ནས་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་རྒྱ་གར་གྱི་ཧི་མ་ཅལ་པར་དེཤ་གི་མངའ་སྡེ་གཞུང་གི་སློབ་གྲྭ་ཁག་གི་ནང་ལ་སིའི་ཤེས་ཡོན་སློབ་གསོ་ལག་བསྟར་བྱེད་རྒྱུའི་གྲོས་ཆོད་ལ་མཚན་རྟགས་བཀོད་པའི་གནས་ཚུལ་དང་། ཨ་མི་རི་ཀའི་དབུས་གཞུང་གི་འགྲོ་གྲོན་འཆར་རྩིས་ཀྱི་ཐོག་ལ་གྲོས་ཚོགས་ཀྱི་ནང་ལ་ད་ལྟ་གྲོས་མཐུན་ཞིག་མ་བྱུང་བར་ལྷག་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་ཌོ་ནལ་ཊམ་གྱིས་ཨུ་རུ་སུ་དང་ཡུ་ཀེ་རེན་གྱི་དབར་ལ་གྲོས་མཐུན་ཞིག་འཇོག་རྒྱུར་སྐུལ་འདེད་བྱེད་ཀྱི་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ། རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་གནས་ཚུལ་ཐོག་མ་དེ་ལ་ཁ་སང་རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་འཐུས་མི་འགའ་ཞིག་གིས་ཨ་རི་གཞུང་གི་དངུལ་བུན་གྱི་ཚད་གཞི་དེ་ཕྱི་ལོ་2027གྱི་བར་དུ་རྒྱུན་སྲིང་བྱེད་རྒྱུའི་གྲོས་གཞི་དེ་ལ་དགག་བྱ་གནང་བའི་རྐྱེན་གྱིས། སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱིས་རྒྱབ་སྐྱོར་གནང་པའི་ཨ་མི་རི་ཀའི་དབུས་གཞུང་གི་འགྲོ་གྲོན་མུ་མཐུད་གཏོང་རྒྱུའི་ཁྲིམས་འཆར་དེ་ལམ་ལྷོང་བྱུང་མེད་པ་རེད། ཨ་མི་རི་ཀའི་གཞུང་གི་འཆར་རྩིས་འགྲོ་གྲོན་དེ་དག་ཕྱི་ལོའི་ཕྱི་ཟླ་3པའི་བར་དུ་མུ་མཐུད་ནས་གཏོང་རྒྱུར་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀས་མོས་མཐུན་གནང་པའི་ཁྲིམས་འཆར་དེ་ལ་སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་དང་ཨེ་ལན་མཱ་སི་རྣམ་གཉིས་ཀྱིས་དགག་བྱ་གནང་པའི་མཇུག་འབྲས་ལ། དེ་རིང་རེས་གཟའ་པ་སངས་ཀྱི་རྗེས་སུ་ཨ་རིའི་དབུས་གཞུང་གི་ལས་ཁུངས་ཁག་སྒོ་བརྒྱབ་རྒྱུ་སྔོན་འགོག་བྱེད་རྒྱུར་གྲོས་ཚོགས་ལ་ཐབས་ལམ་གསར་པ་ཞིག་མེད་པར་ལྷག་ཡོད་པ་རེད། ཌོ་ནལ་ཊམ་གྱིས་རིང་མིན་ཕྱི་ཟླ་དང་པོའི་ཚེས་20འི་ཉིན་མོ་སྲིད་དབང་འགན་བཞེས་མ་གནང་པའི་སྔོན་དེ་ལ། ཨ་རི་གཞུང་གི་འགྲོ་གྲོན་འཆར་རྩིས་ཀྱི་ཐོག་ལ་གྲོས་མཐུན་ཞིག་འཇོག་རྒྱུར་གྲོས་ཚོགས་འཐུས་མི་ཚོའི་ཐོག་ལ་གནོན་ཤུགས་ཆེན་པོ་སྤྲད་ཡོད་ཀྱང་། སྤྱི་མཐུན་ཚོགས་པའི་གཡས་ཕྱོགས་ཤོག་ཁག་གིས་ཨ་རི་གཞུང་གི་དངུལ་བུན་གྱི་ཚད་གཞི་ཇེ་མཐོར་གཏོང་སྲིད་པའི་ཁྲིམས་འཆར་དེ་ལ་དགག་བྱ་གནང་པའི་རྐྱེན་གྱིས། དེ་རིང་རེས་གཟའ་པ་སངས་ཀྱི་བར་དུ་ཨ་རིའི་དབུས་གཞུང་གི་ལས་ཁུངས་ཁག་གི་འགྲོ་གྲོན་མུ་མཐུད་གཏོང་རྒྱུའི་ཁྲིམས་འཆར་ཞིག་འཇོག་མ་ཐུབ་པར་ལྷག་སྟེ། དབུས་གཞུང་གི་ལས་ཁུངས་ཁག་སྒོ་བརྒྱབ་དགོས་ཆགས་སྲིད་པའི་ཉེན་ཁར་གྱུར་ཡོད་པ་རེད། དེ་ནས་གནས་ཚུལ་གཉིས་པ་དེ་ལ། རྒྱ་གར་ཧི་མ་ཅལ་པར་དེཤ་མངའ་སྡེའི་ཤེས་རིག་ལྷན་ཁང་དང་པེ་རེ་མལ་ཐེབས་རྩ་གཉིས་ཀྱིས་དེ་རིང་ཕྱི་ཟླ་12ཀྱི་ཚེས་20འི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་གསོལ་མགྲོན་ཁང་དུ། མངའ་སྡེ་འདིའི་ནང་གི་གཞུང་གིས་འཛིན་སྐྱོང་གནང་བཞིན་པའི་སློབ་གྲྭ་ཁག་གི་ནང་ལ་སིའི་ལར་ནིང་འམ་སིའི་ཤེས་ཡོན་སློབ་གསོ་ལག་བསྟར་བྱེད་རྒྱུར་གྲོས་ཆོད་ཞིག་ལ་གཉིས་མོས་ཀྱི་མཚན་རྟགས་བཀོད་གནང་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། རྒྱ་གར་ཧི་མ་ཅལ་མངའ་སྡེའི་ཤེས་རིག་ལྷན་ཁང་དང་པི་ར་མལ་ཐེབས་རྩས་མངའ་སྡེ་དེ་གའི་ནང་གཞུང་གིས་འཛིན་སྐྱོང་གནང་བཞིན་པའི་སློབ་གྲྭ་ཁག་ནང་སིའི་ལར་ནིང་ངམ་སིའི་ཤེས་ཡོན་སློབ་གསོ་ལག་བསྟར་འགོ་འཛུགས་གནང་རྒྱུའི་གྲོས་ཆོད་ལ། དེ་རིང་ཕྱི་ཟླ་12ཚེས་20ཉིན་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་White Ridge གསོལ་མགྲོན་ཁང་དུ་གཉིས་མོས་ཐོག་ནས་མཚན་རྟགས་བཀོད་གནང་སོང་། This SEE learning is perhaps the only solution that we can see. དེང་གི་ཆར་ཚན་རྩལ་ཡར་རྒྱས་ཇི་ཙམ་ཕྱིན་ནའང་མིའི་རིགས་ལ་དཀའ་ངལ་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། དམིགས་བསལ་དུ་གཞོན་སྐྱེས་མང་པོ་ཞིག་ལ་སེམས་ངལ་མང་པོ་ཞིག་ཡོང་བཞིན་པ་དངོས་ཡོད་ཡིན་པ་རེད། འདི་ལྟ་བུའི་གནས་སྐབས་སུ་ཚན་རྩལ་ཡར་རྒྱས་ཀྱིས་མིའི་སེམས་ངལ་བཅོས་མི་ཐུབ་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དང་། ཨེ་མོ་རི་གཙུག་ལག་སློབ་ཆེན་གྱི་བསླབ་གཞིར་གཏན་འབེབས་གནང་བའི་སྤྱི་ཚོགས་དང་སེམས་མྱོང་། བཟང་སྤྱོད་བཅས་ཀྱི་སློབ་གསོ་སིའི་ཤེས་ཡོན་སློབ་གསོ་འདི་དངོས་ཡོད་མི་སྤྱི་ཡོངས་ཀྱི་འཚར་ལོངས་ལ་མེད་དུ་མི་རུང་བའི་ཐབས་ལམ་ཞིག་བསྟན་ཡོད་པ་ཡིན་སྟབས། ལས་གཞི་འདིར་མངའ་སྡེ་གཞུང་ནས་རྒྱབ་སྐྱོར་དང་མཐུན་འགྱུར་ག་རེ་དགོས་ནའང་གནང་རྒྱུ་ཡིན་ཞེས་སོགས་གསུངས་གནང་སོང་། དེ་བཞིན་དེ་རིང་ཕན་ཚུན་གྲོས་མཐུན་མཚན་བཀོད་ལས་རིམ་སྐབས་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཆོས་སྐྱབས་པ་ཚེ་བརྟན་བསམ་གྲུབ་ལགས་དང་། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་བྱམས་བརྩེ་གཞི་རྩར་བཟུང་བའི་བཟང་སྤྱོད་ཚན་པའི་འགན་འཛིན་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱང་ཕེབས་འདུག་ཅིང་། སྐབས་དེའི་ཐོག་ཚེ་བརྟན་བསམ་གྲུབ་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འགྲོ་བ་མིའི་བདེ་ཐབས་ལ་མཛད་ཁུར་བཞེས་སྟངས་སྐོར་ལ་ངོ་སྤྲོད་དང་སྦྲགས། དགེ་བཤེས་བློ་བཟང་བསྟན་འཛིན་ལགས་ནས། ༸གོང་ས་མཆོག་གིས་ད་དགོངས་བཞེད་ཅིག་གལ་ཆེ་ཤོས་དེ་ད་ཤེས་ཡོན་ད་ལྟ་དེ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཅིག་ཆགས་བསྡད་ཡོད་རེད། དེ་ཧི་མ་ཅལ་གྱི་སློབ་གྲྭ་ཚང་མ་ནང་ལ་ད་གང་ཅི་ལག་བསྟར་ཅིག་བྱུང་བ་ཡིན་ན། ཨ་ནི་ཅིག་ཧི་མ་ཅལ་གྱི་མི་མང་ལ་ཡིན་པ་ཡིན་ན་རེད། ད་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་ཐོག་ནས་ཅིག་གསོལ་རས་མ་སོང་ན་དེ་ཆགས་འགྲོ་གི་རེད། བྱས་ཙང་དེ་ཡིན་དུས་ཨེ་མོ་རི་མཐོ་རིམ་སློབ་གྲྭ་ནས་ཆ་བཞག་པ་ཡིན་ན་ང་ཚོ་ཞེ་དྲག་དགའ་པོ་བྱུང་སོང་། དེ་དང་ཕྱོགས་མཚུངས་པི་ར་མལ་ཐེབས་རྩའི་ངོས་ནས། ད་རེས་དངོས་སུ་ཧི་མ་ཅལ་མངའ་སྡེའི་ཤེས་རིག་ལྷན་ཁང་ལྷན་དུ་སིའི་ཤེས་ཡོན་སློབ་གསོ་མངའ་སྡེའི་ནང་ལག་བསྟར་གནང་རྒྱུའི་གན་རྒྱར་གཉིས་མོས་མཚན་རྟགས་བཀོད་ཐུབ་པ་བྱུང་བར་དགའ་སྤོབས་བྱུང་བ་གསུངས་གནང་སོང་ལ། ཐེབས་རྩ་འདི་གས་རྒྱ་གར་རྒྱལ་ཡོངས་ཀྱི་སློབ་གྲྭ་100000ལྷག་གི་སློབ་མའི་ཤེས་ཡོན་ལ་ལྟ་རྟོག་གནང་བཞིན་ཡོད་པ་དང་། དམིགས་བསལ་དུ་སིའི་ཤེས་ཡོན་སློབ་གསོ་དེ་བཞིན་སློབ་གྲྭ་དང་སློབ་ཕྲུག་ཐམས་ཅད་ལ་ཁྱབ་ཐུབ་པའི་འབད་བརྩོན་གནང་བཞིན་ཡོད་པའི་ཐོག་སྐབས་བབ་ཧི་མ་ཅལ་མངའ་སྡེའི་ནང་ད་ལྟའི་ཆར་སློབ་གྲྭ་ཁག་60ལྷག་གི་ནང་ཚོད་ལྟའི་ཐོག་ནས་སིའི་ཤེས་ཡོན་སློབ་གསོ་ལག་བསྟར་འགྲོ་བཞིན་པ་དང་། རིམ་པས་ཧི་མ་ཅལ་མངའ་སྡེའི་རྫོང་ཁག་ཁྱོན་ཡོངས་སུ་ལག་བསྟར་གནང་རྒྱུ་ཡིན་པ་ཡང་གསུངས་གནང་སོང་། རྩ་བའི་སིའི་ཤེས་ཡོན་སློབ་གསོ་དེ་བཞིན་ད་ལྟའི་ཆར་རྒྱལ་ཁབ་70བརྒལ་བའི་ནང་ལག་བསྟར་གནང་མུས་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཌོ་ནལ་ཊམ་གྱིས་ཡུ་ཀེ་རེན་དང་ཨུ་རུ་སུའི་དབར་ལ་དམག་འཁྲུག་མཇུག་སྒྲིལ་ཡོང་ཐབས་སུ་ཞི་བའི་གྲོས་མཐུན་ཞིག་འཇོག་རྒྱུ་གྲ་སྒྲིག་བྱེད་དགོས་པ་དང་། སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུ་ཀེ་རེན་ལ་ཨ་མི་རི་ཀའི་གོ་མཚོན་དེ་དག་ཨུ་རུ་སུའི་མངའ་ཁོངས་སུ་གཏོར་རྒོལ་བྱེད་རྒྱུར་ཆོག་མཆན་གནང་བ་འདི་ལ་ཁོང་གིས་སྐྱོན་བརྗོད་གནང་བ་དང་འབྲེལ། ཁོང་རང་ཉིད་སྲིད་འཛིན་གྱི་འགན་དབང་བཞེས་པའི་རྗེས་སུ་ད་ཡོད་ཀྱི་གནས་སྟངས་འདི་ལ་ འགྱུར་བ་གཏོང་རྒྱུ་ཡིན་ཞེས་གསུངས་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། More difficult is going to be the Russia-Ukraine situation. བདམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཁོང་རང་ཉིད་ལས་དུས་གཉིས་པ་འགོ་ཚུགས་དུས་ཨུ་རུ་སུ་དང་ཡུ་ཁུ་རེན་བར་ཞི་བའི་གྲོས་མོལ་འཇོག་རྒྱུར་འབད་བརྩོན་བྱ་རྒྱུ་དང་། སྐབས་དེར་ཕྱོགས་གཉིས་བར་ལ་མཉམ་བཟོད་བསྲན་བྱ་དགོས་སྲིད་པ་རེད་ཅེས་བརྗོད་འདུག། Gotta be a deal. No, gotta be a deal. ངེས་པར་དུ་གྲོས་མཐུན་འཇོག་དགོས་རེད། དེ་ནི་མི་མང་པོ་བསད་ཡོད་པའི་དམག་འཁྲུག་ཆེན་པོ་ཞིག་རེད། དེ་བས་ཕྱོགས་གཉིས་ཀས་ངེས་པར་དུ་གྲོས་མཐུན་འཇོག་དགོས་རེད། Gotta make a deal. ཁྲམ་གྱིས་སྲིད་འཛིན་བྷའི་ཌེན་གྱིས་ཡུ་ཁུ་རེན་ལ་ཨ་མི་རི་ཀའི་གོ་མཚོན་བཀོལ་སྤྱོད་བྱས་ནས་ཨུ་རུ་སུའི་མངའ་ཁོངས་སུ་གཏོར་རྒོལ་བྱེད་དུ་བཅུག་ཡོད་པ་དེ་ནི་ལྐུགས་པའི་ཐག་གཅོད་ཅིག་དང་ནོར་འཁྲུལ་ཆེན་པོ་ཞིག་རེད་ཅེས་སྐྱོན་བརྗོད་བྱས་འདུག། ཉེ་ལམ་ཡུ་ཁུ་རེན་གྱིས་ཨུ་རུ་སུའི་རྒྱལ་ས་མོ་སི་ཁོ་རུ་དམག་སྤྱི་ཞིག་འབར་རྫས་གས་གཏོར་ཁྲོད་དུ་ལྐོག་བསད་བྱས་ཡོད་པ་དང་། ཨུ་རུ་སུས་དེ་ལ་དགྲ་ཤ་ལེན་སྲིད་པའི་ཉེན་ཁ་ཡོད་པ་རེད། དབྱེ་ཞིབ་པ་ཝི་ལི་ཡམ་ཕ་མོ་རན་སི་གིས་གལ་ཏེ་ཁྲམ་གྱིས་ཡུ་ཁུ་རེན་ལ་རྒྱབ་སྐྱོར་ཉུང་དུ་བཏང་ན། ཡུ་ཁུ་རེན་ལ་མཇུག་འབྲས་ཚབས་ཆེན་ཐེབས་ནས་མཐར་ཁྲམ་དང་ཨ་མི་རི་ཀའི་མནའ་གྲོགས་རྒྱལ་ཁབ་ཚོའི་བར་ཁ་གཏད་ཀྱི་རྣམ་པ་ཞིག་ཆགས་སྲིད་པ་རེད་ཅེས་བརྗོད་འདུག། And President Trump, as to ངས་བསམ་ན་ང་ཚོའི་མནའ་གྲོགས་ནུབ་ཆིངས་སྒྲིག་འཛུགས་དང་སྲིད་འཛིན་ཁྲམ་གཉིས་ཀྱི་བར་ཨུ་ཡུག་དམག་འཁྲུག་གི་མ་འོངས་པའི་གནས་སྟངས་ཐད་ནས་རྩོད་རྙོག་འབྱུང་སྲིད་པ་རེད། ཁྲམ་གྱིས་གྲོས་མཐུན་འཇོག་དགོས་ཟེར་ཡ་དེ་དོན་དམ་ལ་ཡུ་ཁུ་རེན་ལ་བློས་གཏོང་བྱེད་བཅུག་གི་ཡོད་རེད། ཁོང་གིས་ཨུ་རུ་སུ་ལ་ཆ་རྐྱེན་དམིགས་བསལ་གང་ཡང་བཏོན་མྱོང་ཡོད་མ་རེད། But he doesn't really put any conditions on Russia. ཡང་དེ་དང་དུས་མཚུངས་སུ་ལས་དུས་རྫོགས་ལ་ཉེ་བའི་བྷའི་ཌེན་གཞུང་འཛིན་གྱིས་ཡུ་ཁུ་རེན་ལ་གནང་འཆར་ཡོད་པའི་རོགས་དངུལ་ཡོད་ཚད་གནང་ཐུབ་པ་བྱ་རྒྱུ་ལ་འབད་བརྩོན་བྱེད་བཞིན་པ་རེད། རྒྱུ་མཚན་ནི། Ukraine is about the ཡུ་ཁུ་རེན་ནི་རྒྱལ་སྤྱིའི་སྒྲོམ་གཞིའི་རྨང་གཞི་ལྟ་བུ་ཞིག་ཆགས་ཡོད་ཙང་། ཡུ་ཁུ་རེན་གྱི་བདག་དབང་དང་མངའ་ཁོངས། ས་མཚམས་སོགས་སྲུང་སྐྱོབ་ལེགས་པོ་ཞིག་བྱེད་མ་ཐུབ་ཚེ། ས་གནས་གཞན་པ་ལ་ཡང་དེ་མཚུངས་ཀྱི་བདག་དབང་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། You don't protect it anywhere. ཡུ་ཁུ་རེན་ལ་མུ་མཐུད་ནས་རོགས་དངུལ་སྤྲོད་དགོས་མིན་དེ་མཐར་ཐུག་ན་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཐག་གཅོད་བྱ་རྒྱུ་རེད་འདུག། I think that President Trump's ངས་བྱས་ན་ཁྲམ་ཕུ་སྲིད་འཛིན་ལ་བདམས་ཐོན་བྱུང་བ་དེས་གནས་སྟངས་དེ་ལ་འགྱུར་བ་བཏང་ཚར་བ་རེད། ཁོ་ནི་གནད་དོན་ཐག་གཅོད་བྱེད་ཐུབ་ངེས་ཤིག་རེད། ང་ཚོས་ཁོའི་འགོ་ཁྲིད་ཀྱི་ནུས་པ་ལ་ཡིད་ཆེས་དང་བཅས་ནས་རེ་སྒུག་བྱེད་བསྡད་ཡོད། So we'll have to see. ཧིའུ་སི་ཐན་ནས་ཡིན་པའི་དམངས་གཙོ་ཚོགས་པའི་འཐུས་མི་ཨེ་རི་ཁ་ལི་ཁཱ་ཏར་གྱིས། I'm not counting out Ukraine ཡུ་ཁུ་རེན་མི་ཚང་མས་འཐབ་རྩོད་མཚམས་བཞག་ན་མ་གཏོགས་ངས་ཡུ་ཁུ་རེན་བློས་གཏོང་བྱེད་ཀྱི་མ་རེད་ཅེས་བརྗོད་འདུག། ད་ལྟ་ཡུ་ཁུ་རེན་ཕྱོགས་ལ་ཞི་བའི་གྲོས་མོལ་བྱ་རྒྱུར་གྲ་སྒྲིག་ཡོད་མེད་དེ་གནད་འགག་ཆེན་པོ་ཆགས་ཡོད་པ་དང་། སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་ཕོ་ལན་དང་ཧྥ་རན་སི། ཨོ་སི་ཀྲི་ལི་ཡ་སོགས་ཀྱི་ས་ནས་རོགས་སྐྱོར་འཚོལ་ཐབས་གནང་བཞིན་པ་དང་། ཁོང་གིས་ཞི་བའི་གྲོས་མོལ་མ་བྱས་གོང་ལ་དང་ཐོག་བདེ་འཇགས་ལ་ཁག་ཐེག་ཡོད་མེད་དང་ཞི་བདེ་ཡོང་རྒྱུའི་འཆར་གཞི་ལ་བལྟ་དགོས་ཀྱི་རེད་ཅེས་གསུངས་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནི་ཐ་ཕ་ཝེ་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། The Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། ད་ལྟ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་ཅིག་ཞུ་རྒྱུར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེའི་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་མཛད་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག། དེ་ཡང་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་ཕྱི་ལོ་2025ཕྱི་ཟླ་དང་པོའི་ཚེས་2ཀྱི་ཉིན་མོ་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཆིབས་ཐོན་མཛད་དེ། ཕྱི་ཚེས་4འི་ཉིན་མོ་སྦེ་ལ་ཀུ་པེའི་གཞིས་ཆགས་སུ་ཞབས་སོར་འཁོད་རྒྱུ་ཡིན་པ་རེད། དེ་ནས་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། རེས་གཟའ་ཕུར་བུའི་ཉིན་མོ་ཨི་ཟི་རལ་གྱིས་བརྙན་པར་དེ་ཕྱིར་བསྒྲགས་བྱས་དོན་ལྟར་ན། ཨི་ཟི་རལ་གྱི་དཔུང་དམག་གིས་ཉེ་ཆར་ནུབ་མཚོ་ཁའི་ནང་ལ་ཨི་ཟི་རལ་གྱི་མི་སེར་ཡོ་ན་ཐན་ཌེ་ཝི་ཤིམ་ལ་མེ་མདའ་བརྒྱབ་སྟེ་བསད་པའི་དོན་རྐྱེན་འདིའི་ནང་ལ་འབྲེལ་ཐོགས་པེ་ལི་སི་ཐན་བ་མི་གསུམ་དེ་དག་གི་ཁང་པ་མཐའ་བསྐོར་ནས་དཔུང་འཛུལ་བྱས་ཡོད་པ་རེད། ཧ་མ་སི་གི་ཨལ་ཁ་སམ་དཔུང་སྡེ་ཡིས་ཨི་སི་རལ་གྱི་ཐོག་ལ་གཏོར་རྒོལ་དེ་ནི་གྷ་ཛ་གྲོང་ཁྱེར་གྱི་ནང་ལ་པེ་ལི་སི་ཐན་གྱི་སློབ་གྲྭ་ཞིག་གི་ཐོག་ལ་ཨི་སི་རལ་གྱི་དཔུང་དམག་གིས་གཏོར་རྒོལ་བྱས་པ་དེའི་ཡ་ལན་དུ་ཡིན་པའི་འགན་ཁག་ངོས་ལེན་གནང་ཡོད་པ་རེད། དེའི་བར་ན་ཁ་སང་རེས་གཟའ་ཕུར་བུའི་ཉིན་མོ་ནུབ་མཚོ་ཁའི་ནང་ལ་ཐུར་ཀ་རམ་སྐྱབས་བཅོལ་བའི་སྡོད་སྒར་འདིའི་ཐོག་ལ་ཨི་སི་རལ་གྱིས་གཏོར་རྒོལ་དྲག་པོ་བྱས་པའི་ནང་ལ་པེ་ལི་སི་ཐན་གྱི་མི་དྲུག་སྲོག་སྐྱོན་བྱུང་ཡོད་པ་རེད། སྔ་ལོའི་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་གིས་ཨི་སི་རལ་གྱི་ཐོག་ལ་གཏོར་རྒོལ་དེའི་རྐྱེན་གྱིས་གྷ་ཛའི་ནང་ལ་དམག་འཁྲུག་དེ་འགོ་འཛུགས་བྱས་པ་ནས་བཟུང་ནུབ་མཚོ་ཁའི་ནང་ལ་པེ་ལི་སི་ཐན་བ་མི་གྲངས་800ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། ཕྱི་ལོ་1967གྱི་དཀྱིལ་ཤར་མངའ་ཁུལ་གྱི་དམག་འཁྲུག་དེའི་ནང་ལ་ཨི་སི་རལ་གྱིས་ནུབ་མཚོ་ཁ་དང་གྷ་ཛ་ལུང་གཤོང་དང་དེ་བཞིན་ཤར་ཇེ་རུ་ས་ལམ་བཅས་དབང་འཛིན་བྱས་ཡོད་པ་དང་། པེ་ལི་སི་ཐན་བ་ཚོས་ས་གནས་དེ་གསུམ་ནི་མ་འོངས་པར་པེ་ལི་སི་ཐན་གྱི་རང་བཙན་རྒྱལ་ཁབ་ཞིག་གི་མངའ་ཁོངས་སུ་འགྱུར་རྒྱུར་འཐབ་རྩོད་བྱེད་བཞིན་པ་རེད། ཡུ་རོབ་མནའ་འབྲེལ་གྱི་དབུ་ཁྲིད་ཚོས་དེ་རིང་རྒྱལ་ས་སྦར་སིལ་དུ་ལྷན་འཛོམས་གནང་སྟེ་ཡུ་ཀེ་རེན་དང་ར་ཤི་ཡའི་དབར་ལ་དམག་འཁྲུག་མུ་མཐུད་བྱེད་བཞིན་པའི་སྐབས་འདིར། ཡུ་ཀེ་རེན་གྱི་ད་ལྟའི་གནས་སྟངས་དང་འབྱུང་འགྱུར་ར་ཤི་ཡ་དང་མཉམ་དུ་གྲོས་མོལ་བྱེད་ཕྱོགས་ཀྱི་སྐོར་ལ་བཀའ་འཁྲོལ་གནང་དགོས་པ་རེད། དེའི་བར་ན་ཨ་མི་རི་ཀའི་ནང་ལ་སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱིས་གཞུང་སྲིད་འགན་བཞེས་གནང་རྒྱུར་ཟླ་བ་གཅིག་ཙམ་ལས་ལྷག་མེད་པའི་སྐབས་འདི་ལ། ཡུ་རོབ་མནའ་འབྲེལ་གྱི་དབུ་ཁྲིད་ཚོས་ཡུ་ཀེ་རེན་གྱི་མ་འོངས་མདུན་ལམ་ཐག་གཅོད་བྱ་རྒྱུའི་སྐོར་ལ་ཡུ་ཀེ་རེན་རང་ཉིད་ཀྱི་མོས་མཐུན་ཡོད་པ་དང་། ཡང་ན་ཡུ་ཀེ་རེན་གྱི་མཐུན་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཁག་གི་ཐེ་གཏོགས་མེད་པར་གཞན་སུ་ཞིག་གིས་ཐག་གཅོད་བྱེད་ཐུབ་ཀྱི་མ་རེད་ཅེས་ནན་བརྗོད་གནང་གི་ཡོད་པ་རེད། རིང་མིན་ཕྱི་ལོ་2025ཕྱི་ཟླ་དང་པོའི་ཚེས་20འི་ཉིན་མོ་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་སྲིད་འཛིན་གྱི་དམ་བཞེས་གནང་གི་ཡོད་པ་དང་། ཁོང་གིས་འོས་བསྡུའི་སྐབས་སུ་ཡུ་ཀེ་རེན་གྱི་དམག་འཁྲུག་འདི་མགྱོགས་མྱུར་ཐག་གཅོད་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། འོན་ཀྱང་ཡུ་རོབ་མནའ་འབྲེལ་གྱི་དབུ་ཁྲིད་ཚོས་ད་ལྟའི་སྐབས་འདི་ལ་ ཡུ་ཀེ་རེན་གྱིས་དམག་འཁྲུག་གི་ཐོག་ལ་གྲོས་མོལ་བྱ་རྒྱུར་སྔ་དྲགས་པ་དང་། གྲོས་མོལ་གྱི་ཐག་གཅོད་ཞིག་བྱས་པ་ཡིན་ན་ཡུ་ཀེ་རེན་ལ་གྱོང་གུན་ཡོང་རྒྱུ་ཡིན་པའི་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། ཁ་སང་ཕྱི་ཟླ་12ཀྱི་ཚེས་19འི་ཉིན་མོ་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་ལོ་རེའི་གསར་འགོད་ལྷན་ཚོགས་དུས་ཡུན་ཆུ་ཚོད་4ལྷག་ཙམ་རིང་ལ་གནང་སྟེ། རྒྱལ་ནང་དང་རྒྱལ་སྤྱིའི་གནད་དོན་ཁག་གི་སྐོར་ལ་གླེང་སློང་གནང་ཡོད་པ་རེད། ཡུ་ཀེ་རེན་གྱི་སྐོར་ལ་སྲིད་འཛིན་ཕུ་ཏིན་གྱིས། ཡུ་ཀེ་རེན་གྱི་ནང་ལ་ར་ཤི་ཡའི་དམིགས་ཡུལ་གཙོ་བོ་དེ་དག་བསྒྲུབ་རྒྱུའི་ཉེ་བའི་མཚམས་སུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། ཡང་ཌོ་ནལ་ཏྲམ་དང་མཉམ་དུ་བཀའ་མོལ་གནང་སྲིད་མིན་གྱི་སྐོར་ལ་སྲིད་འཛིན་ཕུ་ཏིན་གྱིས། ངས་དུས་རྒྱུན་དུ་བཤད་ཟིན་པ་ལྟར། ང་ཚོས་གྲོས་མོལ་དང་འགྲིག་འཇགས་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་དང་། 2022ཀྱི་ནང་ལ་ར་ཤི་ཡས་ཡུ་ཀེ་རེན་གྱི་ནང་ལ་དཔུང་དམག་ཆེད་གཏོང་གི་བཀའ་ཁྱབ་དེ་བཏང་པ་ནས་བཟུང་། ད་ཆ་ར་ཤི་ཡའི་སྟོབས་ཤུགས་དེ་ཇེ་ཆེར་ཕྱིན་ཡོད་ལུགས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་གི་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།